བཀྲ་ཤིས་བདེ་ལེགས། བླ་མ་བཀྲ་ཤིས་བདེ་ལེགས། བླ་མ་བསོད་ནམས་དབང་ཕྱུག་བཀྲ་ཤིས་བདེ་ལེགས། ཨ་ཅིག་ད་བླ་མ་ནང་ཡིན་ན་ད་ཨོ་ཙོ་ད་མི་ནང་བླ་མ་སུ་ཡིན་མི་ནང་ད་ཨོ་ཙོ་ཡིན་ཤ་ཀྲོང་ཀ་ཅིག་སེམས་ལས་བཀོད་ནས་ད་ད་རང་ཨོ་བླ་མ་ད་གང་པོ་ཤ་དུ་ཅི་ངེས་ཞུ་མ་ནང་ནས་སེམས་ཐག་པ་ནས་ཁྱེད་ཅི་ངེས་ཞུ་རེད་ད། ད་གང་པོ་སུ་ཡིན་མི་ནང་གང་པོ་སུ་ཡིན་མི་ནང་སེམས་ཅན་ཡ་མོ་ཨ་ནུ་ནས་ད་ཡིན་མི་ནང་མི་ནང་ཐུ་དུ་ངེས་བཟུང་ཡ་ད་ཡིན་མི་ནང་འགྲོ་ནས་ཤོམ་ད་ཡིན་མི་ནང་ནམ་ན་བཀོད་པའི། དང་པོ་ཤ་མ་ནག་ནས་སེམས་ཐག་པ་ནས་ཐུགས་རྗེ་ཐུགས་རྗེ་ངེས་ཞུ་ད་དང་སེམས་ནང་ཡིན་ན་མི་ནང་རིག་ནང་ལ་ཡོད་ཡོད་ཤོག་པ་ཧ་ལས་ང་ནང་རྒྱ་སུམ་ལ་མི་སྲིད་མི་ནང་ཨོ་ཙོ་མན་གང་ལ་མོ་འོང་ཡ་མི་ནང་ཤོ་མི་ནང་ཨ་ནི་མ་ལས་སི་རྒྱ་ཤི་མི་ནང་ད་ཨ་ད་ཅན་དེ་ནས་ན་གྲོང་ད་ཅིག་སུམ་ད་དེ་མི་ནང་ད་མི་སྲིད་གོ་ནང་ཅིག་མི་ནང་ཡུལ་ལྷ་ཉེ། ཨ་ཅེ་བླ་མ་ལྷ་ཉེ་ཚང་མ་ཤ་ང་ནག་ནས་སེམས་ཐག་པ་ནས་ཐུགས་རྗེ་ངེས་ཞུ་ཡོད། བླ་མ་ལྷ་ཉེ་དབང་པོ་ས་སེམས་ཐག་པ་ནས་ཐུགས་རྗེ་ངེས་ཞུ་རེད། སོ་རེ་ཞུ་ད། བཀྲ་ཤིས་བདེ་ལེགས། མ་ཡག་ཟ། བླ་མ་དབང་པོ་ཤ་ཐུགས་རྗེ། བླ་མ་དབང་པོ་ཐུགས་རྗེ། ཐུགས་རྗེ། ངའི་ཨ་རུ་ཇམ་མུ་ཀ་ལེ། བཀྲ་ཤིས་བདེ་ལེགས། བླ་མ་བསོད་ནམས་དབང་ཕྱུག་ཟེར་ཅིག་མི་ནང་ལ་གཙོ་བོ་ད་དེ་ནི་ཤ་གྲོང་ཁ་ཅིག་གསུམ་འདི་ད་ལྟ་རང་བཀོད་གནང་ནས་ཅིག་ད་ཡིན་ན་ནི་དབང་པོ་ཤ་ཅིག་ན་འགྲོ་ན་ཤ་འདི་ག་ནི་དབང་པོ་ཤ་ཅིག་ང་ནག་ནས་སེམས་ཐག་པ་ནས་ཐུགས་རྗེ་ངེས་ཞུ་ཡོད། ད་དབང་པོ་ཤ་ཐུགས་རྗེ་ངེས་ཞུ་ཡོད། ཅིག་ད་མི་ནང་ད་མི་སྲིད་དབང་པོ་ཤ་ཡོད་ད་མི་ནང་ད་ད་མི་འགྲོ་ན་ཤ་ཉ་ད་མི་ནང་ད་ཡོད་འགྲོ་ན་ཤ་ཐུགས་ར་གནང་ཡོད་ད་དགེ་བ་དུ་མི་རོ་ཀུ་ནི་ཅིག་ད་མོ་ཨ་ནུ་ཅིག་ན་ཏུ་ཅི་རང་ཧིན་ད་ད་ད་ཅིག་ང་ཡི་གུ་མ། ཁྱེད་ཀྱི་ཡང་དགོན་འདི་ཅིག་ཨོ་ཡ་ཅེ་ཁོང་ལ་ད་གང་པོ་ཤ་སོ་རེ་ཞུ་ངེས་ཞུ་ཡོད། ནང་ནས་ད་ནང་ལ་དགེ་བའི་ཡེ་དགེ་བའི་དུ་མི་རོ་ཀུ་ནི་ད་དང་མི་ནང་ལྷ་ཉེ་གང་པོ་སུ་མི་ནང་ད་རོལ་རོལ་ན་ད་ཡིན་ན་ནམ་ན་སེམས་ཆུང་ད་ཡིན་མི་ནང་ནམ་ན་ཡ་ཡ་མི་ནང་ད་ཡི་བླ་མ་ལྷ་ཉེ་ནང་གང་པོ་སུ་མི་ནང་སེམས་ཆུང་ད་ཡིན་མི་ནང་ནམ་ན་ནང་འདི་ད་ད་ནང་ཡིན་འདི་ནས་ན་ཅིག་ནང་བླ་མ་ནང་ཡིན། ཨ་མི་ནང་ག་ལ་ག་ནང་གི་མི་ནང་ལ་ན་ཡིན་འདི་ནས་ན་མི་ནང་ཏོག་ཀ་ཁ་ལེ་ལེ་ང་ནིང་རྒྱ་སུམ་མི་ནང་ཨོ་ཙོ་རང་ཨོ་རྒྱ་སི་ད་མི་སི་ད་མི་ནང་ཨོ་ཙོ་རང་མི་ནང་ཨོ་ཙོ་རང་ད་མི་ནང་ནི་ང་རང་ཨོ་ཤི་ཅིག་ད་ཤིན་འདི་ནས་ན་རེ་གྲོང་ད་ཅིག་སུམ་ཅིག་ད་མི་སི་ཨོ་ཙོ་མི་ནང་ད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 ་རང་ཁོ་ནང་མི་ཅིག་མི་ནང་ད་གང་པོ་ཤ་ཐུགས་རྗེ་ངེས་ཞུ་མི་ནང་ད་མི་ནང་གང་པོ་ཤ་སོ་ཞུ་ད་ང་ནང་ནས་སེམས་ཐག་པ་ནས་ཐུགས་རྗེ། བླ་མ་ཐུགས་རྗེ་ངེས་ཞུ་ཐུགས་རྗེ། ཐུགས་རྗེ་ངེས། ཐུགས་རྗེ། ཡ། ཐུགས་རྗེ་ན་ཐུགས་རྗེ་གང་པོ་ཤ་ཐུགས་རྗེ་ངེས་ཞུ་ཡོད། གང་པོ་ཤ་སོ་རེ་ཞུ་ཤོག་ད། འོ་ཨ་ནུ། ཡ་ཡ་ནས་ཚང་མ་ལོ་ལ་ངས་ད་འདི། ཁྱེད་རང་ཚོ་གིས་ང་ལ་འདི་ང་བརྒྱུད་ནས་བོན་པོ་བྱང་ཆུབ་ལྷ་སྒྲོན་ལ་ནས་ཅིག་ཞལ་འདེབས་གནང་བ་འདི་ལ། ངས་འདི་ནས་མ་མཚན་ཐོ་བར་ལམ་ཅིག་ངས་ཁྱེད་རང་ཚོ་ག་རེ་ག་རེ་ཀློག་ཆོག་ཅེས། མོན་ཟ་ཟུག་ནས་ཡིན་པའི་བོན་པོ་བྱང་ཆུབ་ལྷ་སྒྲོན་ཆེད་དུ་ཞལ་འདེབས་བྱུང་བ་གཤམ་གསལ་ས། My friend Sonam Ladak's family ནས་སྒོར་6000་ཐམ་པ། ཨ་ནི་རྣམ་རྒྱལ་གྲྭ་ཚང་ནས་ཡིན་པའི་བསྟན་འཛིན་འཇམ་དབྱངས་ནས་སྒོར་4000་ཐམ་པ། ཨ་ནི་བཙུན་དགོན་འཇམ་དབྱངས་ཆོས་གླིང་ནས་ཡིན་པའི་ཨ་ནེ་ཚེ་རིང་སྒྲོལ་མ་ནས་སྒོར་1000་ཐམ་པ། ཨ་ནི་དགའ་བྱང་ཕ་ར་རྒན་བྱམས་པ་ཐོགས་མེད་ནས་སྒོར་500་ཐམ་པ། དགའ་བྱང་ཨ་ནི་འབྲས་གཉིས་དགེ་རྒན་རྡོ་རྗེ་ནས་ཨ་ནི་སྒོར་500་ཐམ་པ། ཨ་ནི་དགའ་བྱང་ཀོང་པོ་རྒན་བྷའི་ནས་ཨ་ནི་ཅིག་སྒོར་500་ཐམ་པ། ཨ་ནི་ང་ཚོ་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཞིག་ང་ཚོ་རྫོང་དཀར་ཆོས་ལྡན་ནས། ཁོ་རང་གི་གྲྭ་ཚང་འདི་རྫོང་དཀར་ཆོས་ལྡན་རེད། ཨ་ནི་རྟ་དབང་པྲིན་སི་ཡུ་ཊུབ་པར་ནས་སྒོར་500་ཐམ་པ། ཨ་ནི་ཁྱོད་རང་ཚོ་ལ་ཞུ་ཡས་ལ་ཨ་ནི་ཅིག་དམིགས་བསལ་གྱིས་ད་ཁྱོད་རང་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བོན་པོ་བྱང་ཆུབ་ལྷ་སྒྲོན་བརྒྱུད་ནས་ཁྱོད་རང་ཚོ་ལ་ཨ་ནི་ངའི་པེ་ཤ་འདི་ད་འདི་ངས་འདི་ནང་ལ་སྒོར་མོ་500་ཅིག་ཐེབས་རོགས་ཞེས་ལབ་བསྡད་ཤག་ཨ་ནི་ཅིག་གང་ཟག་ལོ་ལ་ཨ་ནི་དགོངས་དག་ཐུགས་བདེན་ཞུ་གི་ཡིན། ཨ་ནི་པེ་ཤ་འདི་ཁྱོན་བསྡོམས་སྟོང་ཕྲག་13་འདྲ་ཅིག་ཏག་ཏག་འདུག 13000་ཏག་ཏག་འདུག 13000་ཏག་ཏག་འདུག་ ངའི་ཕ་ཇོ་དེ་ལ་ཨ་ནི་ཅིག་13500་ཐེ་བོ་ལོ་ཡིན་ཟེར། ཨ་ནི་འདི་ནང་ལོ་ཕྲུ་གུ་དེ་རྒན་བྱམས་པ་ཐོགས་མེད་ཀྱི་ཨ་ནི་ཅིག་བྱམས་པ་ལ་དེ་མིང་གཅིག་དེ་ཤོར་མིང་གཅིག་བྲིས་བཞག་དོ། མདོར་བསྡུས་འགྲོ་གཅིག་བྲིས་བཞག་གཅིག་དེ་ཡང་གཅིག་ཡང་མ་དེ་འཁྲུག་འགྲོ་སོ། ཨ་ནི་ཚང་མ་ལོ་ལ་དགོངས་དག་ཐུགས་བདེན་ཞུ་གི་ཡིན། ལགས་སོ། ཧ་ལོ། བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ཨ་ནི་ཅིག་སྔ་དྲོ་བདེ་ལེགས་ཟེར་ནས་ཞུ་གི་ཡིན། ཨ་ནི་དེ་རིང་ད་ང་དེ་ནི་མང་སྐད་ཆ་ཅིག་གལ་ཆེན་པོ་ཞིག་ཅིག་ལབ་ཡོད། ཨ་ནི་ཁྱེད་ཚོ་གིས་ཡག་པོ་ཅིག་ཉན་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ངའི་ད་ཅིག་ངའི་བརྙན་ཐུང་གཟིགས་མཁན་ཨ་ནི་གང་ས་ལོ་ལ་ཨ་ནི་ཅིག་ད་སྔོན་མ་རེ་བ་རྒྱབ་པ་ནང་བཞིན་མི་དངོས་གནས་ཁྱེད་རང་ཚོ་གི་རོགས་པ་ཧང་སང་ཡག་པོ་བྱས། ཁ་ཤས་དངོས་གནས་ཐག་རིང་པོ་ནས་ང་ལ་པེ་ཤ་འགྲོ་བཏང་། ཨ་ནི་ད་ཅིག་མི་མང་པོ་ཅིག་གིས་དེ་ནས་ཅིག་དངོས་གནས་ཅིག་རོགས་པ་རོགས་བྱས་སོང་། ད་དེ་ལ་དངོས་གནས་ང་རང་གི་ཐོག་ནས་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། གཙོ་བོ་གཙོ་བོ་དེ་རོགས་པ་དེ་ཁྱེད་རང་ཚོ་ཧ་གོ་ར། ང་ཚོ་ཨ་ནི་ཅིག་མོན་གྱི་ལུང་པ་ཨ་ནི་ཟ་ཟོག་ལས་དེ་བུ་མོ་བྱང་ཆུབ་ལྷ་སྒྲོན་ལས་དེ་བུ་མོ་དེ་ད་ནི་ང་ཚོ་རི་ཁུག་གི་དེ་བ་ཨ་ནི་ཅིག་འགྲོ་སྒོ་འགྲམ་དེ་ལ་ཨ་ནི་ཅིག་ཀེན་སལ་ལོ་ཅིག་ཆགས་དེ་ར། ཨ་ནི་ཁོ་དེ་ནས་སྨན་བཅོས་བྱས་ལ་ཨ་ནི་ཅིག་ད་སྤྱི་བཏང་ནས་སྨན་བཅོས་བྱས་ལ་འབུམ་24་མ་ཅིག་འགྲོ་གི་འདུག་ལབ་སོང་། ད་ནི་དམིགས་བསལ་གྱི་ཤེས་ཐུབ་ཡ་མི་འདུག་ས། ངས་ཁོ་རང་ཨ་མ་དེ་ལ་ཡང་ཡང་མ་སྐད་ཆ་དྲིས་པ། སྐད་ཆ་དྲིས་ཏེ་ཨ་ནི་དང་པོ་དངོས་གནས་ཅིག་ནད་པ་དེ་བཏོན་ཏེ་ཅིག་ཁོ་རང་སྨན་ཁང་ནང་ལ་ཅིག་བཏོན་བྱས་པ་དེ་བཏོན་ནས་སྐབས་སུ་འབུམ་9་འགྲོ་གི་འདུག་ས། འབུམ་9་མེད་ནས་ཨ་ནི་ཅིག་ཁོ་ལག་པ་ཁོ་རང་འཆང་གི་མེད། ཨ་ནི་ལབ་ཡི་འདུག་ས། ཨ་ནི་ཨ་མ་དེ་གིས་ཅིག་ཨ་ནི་ཅིག་ད་གང་ཟག་སྨན་བཅོས་ཡར་མར་གང་ཟག་བྱེད་དུས་སྐབས་སུ་འབུམ་20་སྒང་ལས་ཁ་ཤས་འགྲོ་ཡ་གི་པེ་ཤ་ཚད་མེད་ཉེ་ཚ་བོ་འགྲོ་བཞིན་ས། ཨ་ནི་དེ་བར་དུ་ལ་ཁ་ཤས་ཅིག་གིས་ཨ་ནི་ཅིག་མི་ཐག་རིང་པོ་ནས་ཕོན་འགྲོ་ལས་བྱས་ང་ཨ་ནི་དེ་བུ་མོ་བྱང་ཆུབ་ལྷ་སྒྲོན་ལ་ཨ་ནི་ཅིག་ཞལ་འདེབས་ཅིག་རྒྱག་གི་ཡིན་ས། ཨ་ནི་ཅིག་བསོད་ནམས་ལགས་ཀྱི་24བརྒྱུད་ནས་ལབ་ཀྱི་ཡིན་སྤྲད་ཀྱི་ཡིན་ས། ཨ་ནི་ངས་ཐུགས་རྗེ་ཆེ་ཡིན་དེ་ཡིན་ལ་ཡིན་ད། ཨ་ནི་ཅིག་ད་དེའི་བར་ལ་ཉི་མ་ཁ་ཤས་ཅིག་དེ་ནས་བཏང་ཡ་ར་མ་སོང་། ག་རེ་བྱས་ནས་ཨ་ནི་ཁ་ཤས་ཀྱིས་ངའི་རྗེས་ལ་བཏང་འོ་ལ་ནི་ཅིག་དེ་ལ་ཟེར་ན་ང་དམིགས་བསལ་གྱིས་ངའི་ཨ་ནི་ཅིག་ད་ནི་ཁྱད་ཤེས་འོ་དང་དེ་ནས་རྩ་བ་གྱིས་ལབ་མེད་ར། ཁོང་ཚོ་དུས་ཚོད་ར་དེ་མི་ཁོང་ཚོ་སྤྲད་ཡོང་གི་རེད་བསམས། ཨ་ནི་སྒུག་ནས་དེ་ཨ་ནི་ད་ཁ་ཤས་ཅིག་དཔེར་ན་སྤྲད་སོང་། ཨ་ནི་ད་ཅིག་ད་ནི་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཅིག་གིས་ད་ཅིག་སྐུ་ཞབས་མིང་ལ་ཕལ་ཆེར་བསྟན་འཛིན་འཇམ་དབྱངས་འགྲོ་ཞིག་ལབ་ཡོད་ས་རེད། ཨ་ནི་ཁོ་རང་གིས་སྒོར་མོ་4000་འགྲོ་ཞིག་སྤྲད་སོང་། ཨ་ནི་ངའི་ཨ་ནི་གྲོགས་པོ་ལ་དྭགས་ལ་ཨ་ནི་ངའི་ཨ་ནི་ཅིག་མི་ཚང་ཅིག་ང་རང་གི་ཉི་མ་ནས་ཨ་ནི་གྲོགས་པོ་དང་ང་རང་འཆམ་པོ་ཡོད། ཨ་ནི་ཁོ་རང་གིས་ང་ལ་སྒོར་མོ་6000་ཅིག་བསྐུར་སོང་། ཨ་ནི་ད་དེ་བ་གྲྭ་ཚང་གི་ཨ་ནི་ནང་ལོགས་ཁོ་རང་ཚོ་ཨ་ནི་སྒོར་མོ་500་སྤྲད་མཁན་དེ་ནས་མང་པོ་འདུག་ཨ་ནི་དེ་ཚོ་ངས་ད་ཁྱེད་རང་ཚོ་མིང་འདུག་གང་ས་དེ་ནས་བཞག་བཞག་འོ་བསམ། ཨ་ནི་རྡ་རམ་ས་ལ་ནས་འཇམ་དབྱངས་ཆོས་གླིང་ཨ་ནི་བསྟན་འཛིན་སྒྲོལ་མ་ལགས་ཅིག་འདུག་ཨ་ནི་ཁོ་རང་གིས་སྒོར་མོ་ཨ་ནི་1000་ཅིག་སྤྲད་སོང་། ཨ་ནི་ཁོ་རང་ལ་དམིགས་བསལ་གྱི་ཨ་ནི་བསོད་ནམས་ལགས་ཀྱི་24བརྒྱུད་ནས་ཁྱེད་རང་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ནི་ཁྱེད་རང་ཚོ་མ་འོངས་པ་ལ་ཁྱེད་རང་ཚོ་གི་ཨ་ནི་ཞལ་འདེབས་གནང་མཁན་དེ་ནི་ཡོད་ནས་ཨ་ནི་བསོད་ནམས་ལགས་ཀྱི་24ལ་ཨ་ནི་ཅིག་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་ཞེས་ཞུ་གི་ཡིན། ངའི་ཁ་པར་ཨང་གྲངས་དེ་ངས་དེ་ལ་ཨ་ནི་ཅིག་བཞག་བཞག་ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་ཤེས་ན་འགྲིག་གི་རེད། ཨ་ནི་ངའི་ཁ་པར་ཨང་གྲངས་དེ་ག་རེ་ཟེར་ནས་7760264567། ངའི་བསོད་ནམས་ལགས་ཀྱི་24བརྒྱུད་ནས་ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་ཤེས་ན་འགྲིག་གི་རེད། ལགས་སོ། ཨ་ནི་ཁྱེད་རང་ཚོས་སྒོར་མོ་100་200་ག་ཚོད་སྤྲད་ཡོད་ནས་སྤྲད་ནས་འགྲིག་གི་རེད་ཟེར་ནས་ཞུ་གི་ཡིན། ཨ་ནི་ང་ད་པེ་ཤ་དེ་ད་ནི་ཁྱེད་རང་ཚོ་གི་ད་ནི་གང་ས་པེ་ཤ་དེ་ག་ཚོད་འདུག་ཟེར་ནས་13500་ཐམ་པ་འདུག 13500་ཐམ་པ་འདུག་ཨ་ནི་ཁྱེད་རང་ཚོ་མིང་དང་བཅས་པའི་དེ་ནི་མར་ཁྱེད་རང་ཚོ་ས་ཆ་གང་ནས་མེད་གང་ས་ངས་དེ་ནི་མར་བཞག་བཞག་འོ། ཨ་ནི་ཁྱོད་ཚོ་གིས་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡིན། ཨ་ནི་དེ་ཨ་ནི་ཅིག་པེ་ཤ་ད་ནི་ཞལ་འདེབས་གནང་མཁན་དེ་ཚོ་ལ་ཡང་ནི་ཅིག་ཁྱོད་ཚོ་ཞྭ་ནག་དེ་ཚོ་གིས་ཨ་ནི་ཁོང་ཚོ་གིས་ཨ་ནི་བྱ་བ་གང་བྱས་པ་དེ་ཨ་ནི་ཅིག་ལམ་ལུགས་འཁྱོལ་ཡས་དང་། ཨ་ནི་སོ་སོ་སློབ་གཉེར་བྱས་པ་དེ་ལ་ཨ་ནི་ཅིག་བར་ཆད་མ་ཡོང་དང་། ཨ་ནི་ཅིག་ཨ་ནི་སློབ་སྦྱོང་བྱས་པ་དེ་ལ་ཨ་ནི་ཅིག་བར་ཆད་མ་ཡོང་གི་ཨ་ནི་ང་རང་ངོས་ནས་སྨོན་ལམ་རྒྱག་ལགས་སོ། ཨ་ནི་ཁྱོད་ཚོ་ཡིན་ནས་ཅིག་མུ་མཐུད་ནས་ང་ལ་ཅིག་རྒྱབ་སྐྱོར་སྤྲད་རོགས་བྱེད་ཟེར་ནས་ཞུ་གི་ཡིན། ཨ་ནི་ངས་མུ་མཐུད་ནས་ཨ་ནི་ང་རང་གི་ཡུ་ཊུབ་དེ་བརྒྱུད་ནས་ཨ་ནི་མི་དེ་ཚོ་ལ་ མི་སྐྱོ་བོ་སུ་ཡིན་ནའི་ང་རང་གི་རོགས་པ་བྱེད་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཅིག་ད་ག་རང་ཨ་ནི་ཅིག་ཁྱོད་ཚོ་ཡིན་ནའི་ང་ལ་རྒྱབ་སྐྱོར་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་ངའི་བརྙན་ཐུང་འདི་གཟིགས་ཚར་བ་རྗེས་ལ་ཁྱོད་ཚོ་གིས་ཨ་ནི་ཅིག་མཆན་རྒྱག་ཡས་དང་ཨ་ནི་འདི་ནི་མ་གང་མང་མང་ཅིག་ཨ་ནི་ཕར་ཚུར་ཨ་ནི་བཏང་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་བསོད་ནམས་ལགས་ཀྱི་24་ངོས་ནས་ཁྱོད་རང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཨ་ནི་ཁོ་རང་གི་ད་ཅིག་ད་དགུང་ལོ་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་འདི་ཕལ་ཆེར་ང་ཚོ་ད་དེ་སྤྱི་ཟླ་7་པ་གི་ཏ་རིག་6་ཉིན་མ་དེ་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཡིན་ནའི་སྐུ་ཚེ་ལ་ཨ་ནི་ཅིག་བར་ཆད་མ་ཡོང་དང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་ལ་བརྟན་པར་ཤོག་ཟེར་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།